ད་རེས་ཉེ་ཆར་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་ངེས་ཉེར་ཡོད་པ་ཌོ་ནལ་ཊམ་གྱིས་ཕློ་རི་ཌ་མངའ་སྡེའི་ཕམ་བིཆ་ས་གནས་སུ་འབྱོར་ལྡན་པ་ཞལ་འདེབས་སྤྲོད་མཁན་གྱི་འདུ་འཛོམས་ཤིག་གི་ཐོག་ལ་ཨ་སྒོར་ས་ཡ་50་ཐམ་པ་བསྡུ་ལེན་གྱི་ཟིན་ཐོ་ཞིག་གསར་གཏོད་གནང་ཡོད་པ་རེད། They wanted to contribute to a cause of making America མི་ཚོས་ཨ་མི་རི་ཀ་བསྐྱར་དུ་རླབས་ཆེན་བཟོ་རྒྱུའི་རྩ་དོན་འདི་ལ་རོགས་ཕན་བྱེད་ཀྱི་ཡོད་རེད། འབྱོར་ལྡན་པ་དང་དབུལ་ཕོངས། ཚང་མས་འགྱུར་བ་གཏོང་ཡ་ལ་རེ་བ་བྱེད་ཀྱི་ཡོད་རེད། དེང་སྐབས་རྒྱལ་ཁབ་འདི་འཛམ་གླིང་གི་ནང་ལ་འཕྱ་སྨོད་བྱ་ཡུལ་ཞིག་ཏུ་གྱུར་ཡོད་རེད། ང་ཚོས་གནས་སྟངས་འདི་ལ་འཕྲལ་མྱུར་འགྱུར་བ་གཏོང་རྒྱུ་ཡིན། དེ་བཞིན་དམངས་གཙོ་ཚོགས་པའི་སྲིད་འཛིན་ཇོ་བྷའི་ཌེན་གྱི་འོས་བསྡུ་ལས་འགུལ་གྱིས་ཀྱང་འདི་ལོའི་འོས་བསྡུ་འདིའི་ཆེད་དུ་གྲོན་དངུལ་བསྡུ་ལེན་ཁྱོན་འབོར་དེ་དག་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་མཐོ་རིམ་མགྲིན་ཚབ་པ་ཁེ་ཝིན་མུ་ནོ་སི་གིས་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། ཨ་མི་རི་ཀའི་མི་མང་ས་ཡ་1་དང་600,000་ལྷག་ཙམ་གྱིས་ཞལ་འདེབས་ཁྱོན་ཆེ་ཕུལ་ཡོད་པ་དང་། དེ་བཞིན་ཁོང་གིས་ད་ལྟ་ལག་ཐོག་ཏུ་ཡོད་པའི་གྲོན་དངུལ་ཨ་སྒོར་ས་ཡ་192་ལྷག་ཙམ་ཡོད་པ་དེ་དག་བེད་སྤྱོད་གཏོང་ཕྱོགས་ཀྱི་སྐོར་ལ་གསལ་བཤད་གནང་གསལ། More than 100 offices. རྒྱལ་ཡོངས་མངའ་སྡེ་གལ་ཆེན་ཁག་གི་ནང་ལ་ལས་འགུལ་བརྒྱ་ཕྲག་བཙུགས་ཡོད་རེད། ལས་བྱེད་པ་བརྒྱ་ཕྲག་མང་པོ་ཡོད་རེད། གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་དྲིལ་བསྒྲགས་ཀྱི་ཆེད་དུ་ཨ་སྒོར་ས་ཡ་30་ལྷག་ཙམ་གྱི་འགྲོ་སོང་བཏང་ནས། མི་རིགས་ཚང་མའི་འོས་འཕེན་མི་མང་ཚོ་ལ་འབྲེལ་བ་བྱས་ནས་འོས་བསྡུ་འདིའི་གནད་འགག་འདི་དག་གསལ་བཤད་བྱེད་ཀྱི་ཡོད་རེད། Defining the choice of this election. དེ་བཞིན་སྐུ་ཞབས་མུ་ནོ་སི་གིས་ཀྱང་སྲིད་འཛིན་ཇོ་བྷའི་ཌེན་དང་ཌོ་ནལ་ཊམ་གྱི་མ་དངུལ་བསྡུ་ལེན་གྱི་ཐད་ལ་ཁྱད་པར་ཞིག་ཡོད་གསུངས་གསལ། That top donors to Joe Biden's ཇོ་བྷའི་ཌེན་གྱི་འོས་བསྡུ་ལས་འགུལ་གྱི་ཆེད་དུ་ཞལ་འདེབས་གནང་མཁན་ཚོ་ནི་སྨན་ཞབས་པ་དང་དགེ་རྒན་སོགས་མི་མང་དཀྱུས་མ་རྣམས་རེད། ང་ཚོ་ལ་ཨ་མི་རི་ཀའི་ལས་རྩོལ་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནི་ཌོ་ནལ་ཊམ་གྱི་ལས་འགུལ་དང་ཁྱད་པར་ཆེན་པོ་ཞིག་རེད། ཁྱད་པར་འདི་ཡིས་འོས་བསྡུ་ཐོབ་རྒྱུའི་ཆ་རྐྱེན་གལ་ཆེན་ཞིག་རེད། འོན་ཀྱང་ཉམས་ཞིབ་པ་ཚོས་བརྗོད་དོན་དུ་མ་དངུལ་གྱི་ཁྱོན་འབོར་གཅིག་པུས་ཇོ་བྷའི་ཌེན་ནམ་ཡང་ན་ཊམ་གཉིས་སུ་ལ་རྒྱལ་ཁ་ཐོབ་མིན་གྱི་ཐག་གཅོད་བྱ་རྒྱུ་ཁག་པོ་ཡིན་པ་རེད། The bigger problem that President Biden faces right now. སྲིད་འཛིན་ཇོ་བྷའི་ཌེན་གྱི་ཐོག་ལ་འཕྲད་བཞིན་པའི་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་དེ་ནི་ཁོ་རང་གི་ཚོགས་པ་ནང་ཁོངས་སུ་འགལ་ཟླ་ཡོད་པ་དང་ཚོགས་པའི་ཕྱོགས་རིས་མེད་པ་ཚོ་ལ་འབྲེལ་བ་བྱེད་དགོས་པ་དེ་རེད། People who are independents and people who are perhaps disaffected Republicans. Trump has a solid base. ཊམ་ལ་རྨང་གཞི་བརྟན་པོ་ཅིག་ཡོད་རེད། སེམས་ཚོར་ཆེ་བ་དང་ཞེན་ཁོག་ཅན་གྱི་མི་མང་པོ་ཡོད་རེད། ཡིན་ན་ཡང་རྨང་གཞི་འདི་རྒྱ་ཆེ་རུ་འགྲོ་གི་ཡོད་མེད་ངེས་གཏན་ཅིག་བཤད་ཐུབ་ཀྱི་མི་འདུག། Sure that the base has gotten bigger. འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པར་ཊམ་འོས་བསྡུ་ལས་འགུལ་གྱིས་ལན་འདེབས་གནང་མེད་ཀྱང་། ཊམ་གྱི་དྲ་རྒྱའི་སྟེང་ལ་ཁྱབ་བསྒྲགས་བྱས་དོན་ལྟར་ན། རིང་མིན་ཕྱི་ཟླ་4་པའི་ཚེས་13་གྱི་ཉིན་མོ་མི་མང་འདུ་འཛོམས་ཀྱི་ལས་འགུལ་ཞིག་སྤེལ་འཆར་ཡོད་པ་རེད། དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟའ་འཁོར་འདིའི་ནང་ལ་ལས་འགུལ་རྒྱ་ཆེ་སྤེལ་འཆར་ཡོད་པ་རེད། སྐུ་ཞབས་མུ་ནོ་སི་གིས་གསུངས་དོན་བྱས་པ་ཡིན་ན། སྲིད་འཛིན་ཇོ་བྷའི་ཌེན་གྱིས་གཟའ་འཁོར་འདིའི་ནང་ལ་གྲོང་ཁྱེར་ཤི་ཀ་གོའི་ནང་ལ་ཕེབས་རྒྱུ་དང་། དེ་བཞིན་ཉི་ཧོང་གི་སྲིད་བློན་སྐུ་ཞབས་ཧྥུ་མིའོ་ཁི་ཤི་ད་ཡིས་ཨ་མི་རི་ཀའི་ནང་ལ་འཚམས་གཟིགས་གནང་རྒྱུ་དེ་ཐེ་བའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ནང་དང་རྒྱལ་སྤྱིའི་གནད་དོན་ཁག་གི་ཐོག་ལ་ཕྱག་ལས་མུ་མཐུད་གནང་རྒྱུ་ཡིན་པ་རེད།